ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་ལ་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ནི་ཉིན་གུང་བདེ་ལེགས་ཞུ་ཡ་གཅིག་དང་། དེ་རིང་ད་རྣམ་པ་ཚོ་ལ་ངས་བི་ཌིའོ་ཆུང་ཆུང་ཅིག་གི་ནི་ཁྱེར་ནས་མཇལ་ཡོད། དེ་རྣམ་པ་ཚོ་ནི་འདི་ལ་ནི་ངེས་པར་དུ་དོ་སྣང་རོགས་བྱེད་ཞུ་ཡ་རོ། ད་ངས་གཙོ་བོ་ལ་ད་ང་རང་འདི་ད་ཡིན་ནི་གྲོགས་པོ་ནི་རྒྱ་གར་ཅིག་འདུག་སྙིང་རྗེ་ཁོ་ཅིག་དང་མི་དང་སྐྱོ་བོ་རེད་ཤག་རོ། ད་ཁོའི་ཆེད་དུ་ད་ང་རང་གི་ཁ་ནས་ག་ཡིན་ཅིག་ཡིན་ནི་རྒྱབ་སྐྱོར་བྱེད་ཀྱི་ཆེད་དུ་ད་ང་རང་གི་དེ་འདྲ་ཡིན་ནི་ཁོ་ལ་དཀའ་ལས་ཀྱི་ནི་ང་ནས་ཅིག་གི་ནི་ཅིག་བྱེད་འདོད་ཡོད། དེ་རྣམ་པ་ཚོ་ང་རང་གང་ཡིན་ཡིན་ཅིག་ཁོ་ལ་ངས་རོགས་པ་རོགས་ཏོག་ཙམ་བྱས་ཡིན་རོ། ད་ང་རང་གི་ད་ང་རང་ལ་དེ་ནི་དམིགས་བསལ་གྱི་དེ་ནི་རྒྱབ་སྐྱོར་དང་དེ་ནི་མེད་འོང་འདུག་ད་མི་རིགས་ཀྱི་ད་དེ་འདྲ་གི་ཅིག་གི་ནི་བྱེད་ཐུབ་ཀྱི་མི་འདུག་རོ། ད་ཁོ་རང་འདི་གཙོ་བོ་ད་ལྟ་ཁོ་རང་གི་ནང་གི་གནས་སྟངས་རོགས་ཐོག་ལ་རེད། ད་ཁོ་རང་ནི་མུ་མཐུད་ནས་ཅིག་ཞུ་ཡོང་དགོས་རེད་རོ། དེ་ནི་ད་ལྟ་ང་ཚོ་འོ་ནི་སྐྱོ་རོ་མོ་ད་ང་རང་ཚོ་ག་རེ་ལབ་པ་ན། ད་ང་རང་ཚོ་འགྲོ་བ་མི་གཅིག་མི་ཆ་ལ་རོ། འགྲོ་བ་མི་ལ་འགྲོ་བ་མི་གིས་མ་ཕན་པ་ན་ད་འཇིག་རྟེན་འདི་ནང་ལ་དེ་ནི་ཕན་མི་འདུག་ཨ། སོང་ཙང་ད་འགྲོ་བ་མི་ལ་འགྲོ་བ་མི་གིས་རྒྱབ་སྐྱོར་བྱེད་དགོས་ཡ་དེ་ཧ་ཅང་གི་ཨ་ནི་རྦད་ཁོ་རང་ཨ་ནི་འདི་གནད་འགག་འདྲ་བོ་ཞིག་མཐོང་གི་འདུག་སོང་ཙང་དེ་ག་ཚོད་ད་འདི་རྒྱབ་སྐྱོར་བྱས་དེ་ཚོ་ག་ནས་ཅི་འདྲ་བོ་བྱེད་དགོས་རེད་ན། རྣམ་པ་ཚོ་གིས་ད་ཞལ་འདེབས་དང་འདི་འདྲ་རྒྱག་ཡ་ཡོད་ན་ད་ཨང་ཀི་དང་པོ་དེ་འདི་ཆགས་བསྡད་རེད་རོ། འདི་མེད་པ་ན་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ལབ་པ་ན། གང་ཡིན་ཅི་ཡིན་ཅིག་ཨ་ནི་སོ་སོ་གི་ཡིན། ད་ནི་ང་ཚོ་འདི་ང་ཚོ་ཅེ་ནལ་འདི་ཡོད་རོ། འདི་ལ་ནི་སབ་སི་ཀ་རེབ་དང་ནི་ཤེ་རིང་འདི་ག་ཚོད་མང་མང་ཅིག་གནང་རོགས་ཞུ་ཡིན་རོ། འདི་ལ་ཁོ་ལ་ཞེ་པོ་ཅིག་ཕན་འགྲོ་གི་ཡོད་རེད། ད་ང་རང་དམིགས་ཡུལ་འདྲ་བོ་ཡིན་ན་གཞན་ཕན་བཤད་སྒྲུབ་གླིང་ལ་ཞིག་ལ་བྱ་རེད། གཞན་ཕན་ལ་ཡ་ད་གཙོ་བོ་གཞན་མ་དེ་ཁོ་ལ་ནང་ནས་དེ་ནི་མི་སྐྱོ་བོ་ག་ཚོད་ཡོད་པ་ན་ང་རང་དམིགས་ཡུལ་དེ་འདྲ་ཅིག་དེ་ལ་རོགས་པ་བྱེད་ཐུབ་ཡ་གི། ང་རང་ངོས་ནས་ག་ཚོད་ངས་བྱེད་ཐུབ་ཡ་གི་རེད་བ། ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་གནང་བ་ཡིན་ན་ངས་ཀྱི་རོགས་པ་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་ཅིག་མ་གནང་བ་ཡིན་ན་ང་རོགས་པ་བྱེད་ཐུབ་ཀྱི་མ་རེད་བ། ང་གྲྭ་པ་གྲྭ་རྐྱང་ཅིག་རེད། ད་ལྟ་འདི་ལ་སློབ་སྦྱོང་ཅིག་བྱེད་དུ་ཡོད་བསྡད་ས་རེད་བ། སོང་ཙང་ངས་ག་དུས་ནས་ད་ལྟ་འདི་ནས་ལྟོ་ར་མོ་ར་ང་རང་འདི་གང་ཡིན་ཅི་ཡིན་ཅི་ཡིན་བྱེད་དུ་ཡོད། ང་རང་ལ་མི་ཚེ་གི་དེ་ནས་པེ་ཤག་ཆེན་པོ་ཡོད་མཁན་ཅིག་དང་དེ་འདྲའི་ཉར་མཁན་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་རོ། ང་རང་ཡིན་ན་མི་སྐྱོ་བོ་ཞིག་ཡིན། དེ་ཁོ་རང་ལ་ག་ཚོད་ངན་ཅིག་གིས་དེ་ང་རང་ཡིན་ན་དེ་ནས་ཡིན་ན་འགྲོ་བ་མི་ཞིག་ཡིན་པའི་ཆ་ལ་ངས་ཕར་ཚུར་ལ་ཅིག་བཙལ་ནས་རོགས་པ་ག་ཚད་མ་ཚད་ཅིག་བྱེད་བསྡད་ཀྱི་ཡོད་རོ། ཁྱེད་རང་ཚོ་གིས་དེ་འདྲ་བྱས་པ་ན་ཁོ་ལ་མི་ཚེ་ལ་ཕན་འགྲོ་གི་རེད་རོ། ང་རང་དམིགས་ཡུལ་ནང་དེ་ཡིན། དེ་རྩ་བའི་བླ་མ་གོང་ས་མཆོག་ཁོང་ཚོ་ག་དུས་ན་ང་ཚོ་བཀའ་སློབ་གནང་གི་འདུག་ཨ། ཨ་ནི་ང་རང་ཚོ་གིས་ནི་ག་ཚོད་སེམས་པ་བཟང་པོ་བྱེད་དགོས་རེད། གཞན་ཕན་སྒྲུབ་དགོས་རེད། དེ་དང་དེ་འདྲ་བླ་མ་ག་འདྲ་བྱས་ན་ང་ཚོ་དེ་འདྲ་བཀའ་སློབ་གནང་གི་ཡོད་རེད། རོ། དེ་དང་དེ་བྱས་ན་ང་རང་ཚོ་གིས་སྒྲུབ་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གལ་ཆེན་པོ་དེ་ག་རེ་རེད། ད་ང་རང་ཚོ་མི་གཅིག་ལ་དཀའ་ངལ་ཡོད་དུས་ད་ང་ཚོ་རོགས་པ་བྱེད་དགོས་རེད། ང་ཚོ་དཀའ་ངལ་ནམ་རྒྱུན་བྱེད་དགོས་རེད། ཁ་བྱེད་དགོས་རེད། ཕན་ཤེས་པ་ཐམས་ཅད་ཕན་ཐོགས་དགོས་རེད་བས་ལབ་ན་ཕན་ཐོགས་ཡོད་མ་རེད། སྙིང་རྗེ་དང་བྱང་ཆུབ་སེམས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ང་ཚོ་ཞུ་གི་ཡོད་རེད། ཤེས་ཀྱི་ཡོད་རེད། སྒོམ་དགོས་རེད། ཅིག་བྱེད་དགོས་རེད། དེ་བྱས་ན་ག་རེ་རེད། ད་གཙོ་བོ་གཞན་བྱང་ཆུབ་སེམས་ཀྱི་དམིགས་ཡུལ་དེ་ག་རེ་རེད། གཙོ་བོ་གཞན་མ་ལ་དེ་བྱེད་ཡ་དེ། རོགས་པ་བྱེད་ཡ་དེ། ད་འདི་དམིགས་པ་སེམས་ཅན་ཐམས་ཅད་ནི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཞུ་གི་འདུག་བ། སྡུག་བསྔལ་དེ་ག་རེ་རེད། ད་དེ་འདྲའི་དཀའ་ངལ་ཡོད་འཕྲད་བསྡད་མཁན་མི་དེ་ལ་དཀའ་ངལ་དེ་ཐོག་ལ་རོགས་པ་བྱེད་ཐུབ་པ་ཡིན་ན་ད་ག་རང་ང་རང་ཚོ་གི་དེ་རེད། ཨ་ནི་ད་ནི་ང་ཚོ་བྱང་ཆུབ་སེམས་ཞུ་བའི་དེ་རྒྱུ་མཚན་དང་གཙོ་བོ་ནི་གནད་འགག་གཙོ་བོ་དེ་འདི་འདྲ་ཞིག་ལ་ཐུག་གི་ཡོད་རེད། ད་མང་པོ་ཞིག་ཞུ་གི་མེད་རོ། བི་ཌིའོ་ཏོག་ཙམ་ཏོག་ཙམ་རིང་པོ་འདྲ་བོ་ཆགས་ས་རེད། དེ་རྣམ་པ་ཚོ་ཡག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་གཟིགས་རོགས་རོ། ཨ་ནི་ཁོ་རང་གི་ཨ་ནི་མི་ཁོ་རང་གི་ནང་གི་གནས་སྟངས་དང་ག་རེ་ཡིན་ན་ཁོ་རང་གིས་ཞུ་གི་ཡོད་རེད་རོ། དེ་དང་དེ་བཞིན་དུ་ཨ་ནི་ད་ནི་ང་རང་ཚོ་གི་དེ་ག་རེ་ལབ་པ་ནི་ཁོ་ནང་ག་འདྲ་འདྲ་བོ་ཞིག་འདུག་འོ་དེ་ཆ་ཚང་འདིའི་ནང་ལ་གཟིགས་ཡ་ཡོད་རེད་བ། རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་ནས་གང་ཡིན་ཅི་ཡིན་ཅིག་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་། ད་དེ་རིང་ངས་འདི་ཚོར་བ་ལ་ང་ད་འདི་ང་ཡི་གཙོ་བོ་ག་རེ་ཡིན། ད་དེ་ངའི་ཅེ་ནལ་ཆུང་ཆུང་ཞིག་ནས་ཁྱེར་ནས་ཆགས་ཡོད། ད་འདི་གཙོ་བོ་ག་རེ་དམིགས་ཡུལ་གཙོ་བོ་ག་རེ་ལབ་ན། ད་ལྟ་ང་ཚོ་གི་ད་ངས་ད་ང་རང་གི་ད་ང་རང་ལ་མི་སྲིད་ཀྱི་ད་དེ་འདྲ་གི་ད་འདི་མེད། ག་རེ་ལབ་ན་ག་རེ་འདུག་ག་རེ་མེད། ད་ང་རང་རོགས་པ་བྱེད་ཡ་གི་དམིགས་ཡུལ་ཅིག་ནས་ཁྱེར་ཏེ་ཡོད། ད་འདི་དེ་ཁོ་གཙོ་བོ་ང་རང་གི་རོགས་པ་ད་འདི་གཙོ་བོ་དེ་ཁོ་ཚོ་ངའི་གྲོགས་པོ་དེ་ནས་ཁོ་མིང་མ་ལི་ཡ་མ་ལི་ཡ་ཞུ་གི་རེད། ཁོང་གི་ཨ་མ་གཞུམ་ཨ་ནི་མ་ག་ནམ་ཀྱང་ན་ཏི་པ་མ། ཏི་པ་མ། ཨ་མ་ཏི་པ་མ་གི་ད་ཁོང་ཚོ་ལ་ནི་ངས་ད་ང་རང་ངོས་ནས་ད་ཚོད་ནས་ག་དུས་ཡིན་ན་ད་ང་རང་རོགས་པ་ཆུང་ཆུང་འདུག་བྱས་ཏེ་ཡོད་རེད། ད་རོགས་པ་ཆུང་ཆུང་དེ་གི་ད་ཡིག་ད་ཚོད་ནས་ཡོང་གི་མི་འདུག་དེ་རྣམ་པ་རང་གི་ཚོ་གི་དེ་ང་ཚོ་ལ་གང་ཡིན་ཅི་ཡིན་ཅིག་ད་ཁོང་ཚོའི་ནང་དེ་ལ་ནི་རྒྱབ་སྐྱོར་གནང་རོགས་བྱེད་ཡོད་རེད་བ། དེ་ཁོ་རང་གི་ནང་གི་དཀའ་ངལ་འདྲ་བོ་ཞིག་ནས་ད་ཁོ་ནས་ག་འདྲ་འདུག་ནས་དེ་ཐོག་ལ་ནི་ངས་ཅིག་དེ་ནས་ཁོ་རང་ཚོ་ལ་ནི་ཁོ་རང་ལ་སྐད་ཆ་ཅིག་དྲིས་ཡ་ཡིན། ད་ང་རང་གི་ད་ག་ད་ཅི་ད་ཁོ་རང་གི་ནང་གི་གནས་སྟངས་འདྲ་བོ་ནི་ཧ་ཅང་གི་སྐྱོ་བོ་འདུག་རེད་བ། ནང་གི་གནས་སྟངས་འདི་ཧ་ཅང་གི་སྐྱོ་བོ་འདུག་མི་ནི་དེ་ཁོ་རང་རྦད་ཁོ་རང་ད་ནང་ལ་རྒྱབ་སྐྱོར་བྱེད་མཁན་ནི་མི་སྲིད་ཀྱི་ཁོ་རང་ཚོང་རྒྱག་དང་དེའི་ཐོག་ལ་ཅི་གང་མི་འདུག་གསུམ་ལ་གོམ་པར་བ་ལས། ག་རེ་ལབ་པ་ནི་ད་ཁོ་རང་ག་རེ་ལབ་ན་དེ་རེད་ཟེར་བ། གསུམ་ལ་གོམ་པར། ཚོང་རྒྱག་རོགས་མི་འདུག་ད་ཁོ་རང་གི་སྐྱེ་དམན་ཅིག་འདུག་ད་ཁོ་ད་མི་ནི་ད་ནི་ཟ་ཁང་དང་དེ་ནི་ལས་ཀ་འདྲ་བོ་བྱས་ནས་ད་དེ་འདྲ་བྱས་ནས་ད་ཁོ་རང་ཚོ་ནི་འདི་ལ་བྱེད་དུ་ཁོ་རང་ནི་ཏོག་ཙམ་རྐང་པ་ནད་པ་འདྲ་བོ་རེད་ཟེར་བ། ལས་ཀ་དེ་བྱས་ནས་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཁོ་རང་ང་རང་ཚོ་འདི་རྒྱུག་པ་དང་དེ་འདྲ་ཡིན་ནང་འགྲམ་ནས་ཡོད་རེད། འོ་དེ་བྱས་ནས་ཁོ་ལས་ཀ་བྱེད་མ་ཐུབ་དཀའ་ངལ་ཅིག་འདུག་ཨ་མ་ལོ་ཆེན་པོ་རེད་ཤག་སྙིང་རྗེ། དེ་ཨ་མ་ཁོ་རང་ནི་དེ་ནས་ག་རེ་ནས་ད་འདི་ཁོ་ནས་ག་ལེ་ནས་ད་ང་ཚོ་གི་ན་ཚ་ཏོག་ན་ཚ་ཡང་འདུག་ལོ་ཡང་ཆེན་པོ་རེད་ཤག་པཱ་ལགས་ནི་མི་འདུག་རོ། དེ་ཁོ་རང་གི་ད་ཁོ་རང་གི་ནང་དཀའ་ངལ་ག་འདྲ་ཡོད་མེད་ལ་དེ་ཅོ་ཅོ་ཁོ་རང་དང་ཨ་མ་གཉིས་ལ་ནི་ང་ཚོ་བཀའ་འདྲི་ཞུ་ཡ་རེད། དེ་རྣམ་པ་ཚོ་གི་དེ་ཁོ་རང་ངོས་ནས་ཁོ་རང་ཁོ་ནང་དཀའ་ངལ་ག་རེ་འདུག་མི་འདུག་ཁོ་རང་ལ་ཅིག་ཞུ་ཡ་ཡིན་རོ། तो भाई, आप अभी हमारे ये जम्बेन शेड्रुप लिंग की तरफ से आपको जितना हो सके मदद करने का पूरा कोशिश कर रहे हैं ना। हाँ, बोलिए। आपका अभी घर का जो वो सब देख के ना, हाँ जी। तो आपको इसकी तरफ से अपना जो हमारे व्यूअर जो देख रहे हैं ना, हाँ जी, बोलिए। उसको आप कुछ बोलना चाहेगा थोड़ा आपकी घर के बारे में, और दुख क्या है, मतलब आपका अभी कैसे कैसे हुआ है, उसके बारे में थोड़ा कुछ बताओ, दिक्कत क्या क्या है, मतलब, है ना? गुरु जी, ये घर तो उतना घट नहीं गुरु जी। हाँ जी। अभी जब 2 साल, 1 साल पहले ऐसा बारिश हुआ था, हाँ जी। उस टाइम में इसका सीट है, वो सीट डाला था, सीट पूरा उड़ के गया जी। हाँ जी। उड़ के जाने के बाद में अभी बच्चा लोग 3 महीना पूरा पानी के अंदर सोया गुरु जी। ओ हो हो हो, हाँ जी। पूरा पानी ही है। हाँ। फिर 8 नंबर और 6 नंबर वाला 1000, 2000 ऐसा दिया। हाँ जी। और किसी ने खवाली दिया। हाँ जी। ऐसा मदद करके फिर इसको खवाली डाला गुरु जी। हाँ जी। अभी तो अंदर सोने को डर रहा था गुरु जी। ओ हो हो। क्यों बोला तो इतना वो पूरा लकड़ी का नीचे पूरा सड़ गया है। हाँ, ऊपर और पक्का नहीं है। हाँ, नहीं जी गुरु जी। हाँ। और वो नीचे से पूरा सड़ गया है। हाँ जी। वो कब गिरेगा क्या मालूम नहीं गुरु जी। ओहो। बारिश का टाइम है ना, हाँ। कब गिरेगा मालूम नहीं है। हाँ। फिर उसके बाद में ये कोरोना का टाइम में भी हमको वो कैंप का आदमी बहुत मदद किया है। हाँ जी। घर में राशन बेसन लेकर के दिया। हाँ जी। अब मैं तो काम नहीं कर सकता है, मेरा तो एक पैर नहीं है। हाँ। और बीवी एक काम करता है। हाँ जी। वो आता है, फिर हम लोग को पूरा वो खाना देता है। हाँ जी। अगर बीवी भी काम नहीं किया तो हम लोग को मुश्किल बहुत हो जाएगा। अच्छा। एक हफ्ता में एक बार उसको 1200, 1300 रुपये मिलता है, उसमें हम लोग का जिंदगी जाता है। हाँ। तो ज़्यादातर आप लोगों ने, टिबेट लोगों ने आप लोगों को इतना मदद किया होता है ना? छोटा से मैं टिबेट में बैठा गुरु जी। हाँ जी। कैंप के अंदर में छोटा से बैठा है। हाँ। आगे मैं 36-37 साल है। हाँ जी। तब से यहाँ बैठा हूँ। ओहो। आज तक मैं किसी के साथ में बुरा बर्ताव नहीं किया है। ओ, वो तो आपकी बहुत वो हाँ जी। हाँ। मैं सबके साथ में प्यार मिलजुल के बैठा, अपना भाई लोग जैसा, अपना हाँ। बाप माँ बहन जैसा ऐसा बैठा हूँ। आपका ईमानदारी तो कसम से बहुत भाई, बहुत ईमानदारी है, वो तो मैंने अपनी आंखों से देखा है ना। हाँ जी। मेरे दिल को वो महसूस है, है ना? भाई ने ऐसा कार्य किया है, उसके बारे में तो मैं जिंदगी में हम बोल नहीं सकते। बहुत अच्छा, बहुत साफ मन है। हाँ, वो ऐसा वो भाई के अंदर वो नहीं। क्यों बोला तो मेरे को वो मेरे को पूरा भरोसा है भाई के ऊपर। मैं क्यों मेरे को ऐसा नॉलेज है बोला तो गुरु जी, मैं आप लोग का साथ, मतलब आपका आदमी के साथ में बैठा हूँ। आप लोग का नॉलेज ही मेरे को आएगा। हाँ जी। हमारा आदमी के साथ में बैठा तो मैं खराब हो जाता था। हाँ। बचपन से यहाँ बैठा ना, हाँ। तो वही मेरे को अच्छा लगता है, आपके साथ में बैठना ही अच्छा लगता है। हाँ। हम लोग, मैं इतना दोस्ती किया, अपना ग्यागा लोग के साथ दोस्ती नहीं की गुरु जी मेरा। अच्छा जी। पूरा पेमा लोग के साथ है। अच्छा जी। वो कैसा भी हो, मेरे को अच्छा करता है। हाँ। मेरे को नहीं तो अभी 100, 200 मेरे को ऐसा खर्चा के लिए देता गुरु जी। हाँ। घर में वो लेके जाओ, ये लेके जाओ, हाँ। मेरे को अच्छा करता है। अच्छा जी। अम्मा जी, अच्छा। अम्मा जी, आप क्या कहना चाहिए घर के बारे में, है ना? सुन लो। वही तो है कि हम छोटा सी बच्चा लेके इधर बैठा है। हाँ। हम लोग बहुत तकलीफ में, अजय बाबू तो गुजर गया। हाँ। फिर बाबू भी बहुत पीने वाला है। हाँ। वो भी गुजर गया। हम अकेला काम करके करके बच्चा संभाला है। हाँ। अभी हमको बीमार लग गया जी। हाँ। अभी जिंदगी करने का, उसका बीवी एक काम करने का, हम लोग खाना खाने का, दवा खाना देखने को भी नहीं होता है। हाँ। इतना तकलीफ से आए थे हम लोग। ཞེས་དང་། དེ་འདྲ་རེད་ཤག་རོ། རྣམ་པ་ཚོ་དེ་ཁོ་རང་གི་དཀའ་ངལ་འདྲ་བོ་ལ་ནི་ད་དེ་འདྲ་རེད་ཤག་ཁོ་རང་དཔེར་ན་ནང་ལ་ན་ད་ཁོ་རང་གི་ཨ་མ་ཁོ་རང་གི་ཁྱོ་ག་འདྲ་བོ་ལ་ན་དེ་ནས་གི་དཔེ་མང་པོ་བཏུང་ནས་དེ་ནས་གྲོངས་ཤག་རོ། དེ་ཁོ་རང་ད་དེ་འདྲའི་ཁ་ལས་ཀ་བྱེད་མཁན་འདྲ་བོ་ལ་ནི་ད་ཁོ་རང་གི་སྐྱེ་དམན་འདྲ་བོ་ཆགས་འདུག་ཡང་སྐྱེ་དམན་ནི་མ་གཏོགས་ཁོ་རང་ལ་ཁོ་ཚོ་རྐང་པ་ནད་པ་ར་ཡར་མར་འགྲོ་ཐུབ་འགྲོ་ཡ་ལ་དཀའ་ངལ་ཡོད་རེད་རོ། ཁོ་རང་ནང་ལ་བསྡད་ད་ནང་ལ་བསྡད་ནས་ནང་ལ་ད་བསྡད་ཡ་དེ་མ་གཏོགས་དེ་ནས་ཁོ་རང་ལས་ཀ་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ལགས་སོ། ཁོ་རང་ང་རང་ཚོ་ཚེ་བོ་སེ་གང་ལགས་སོང་དེ་ནང་གི་གནས་སྟངས་འདྲ་བོ་ནི་ཧ་ཅང་གི་སྐྱོ་བོ་འདུག་རོ། ལག་པ་ཆེན་པོ་ཅིག་རྒྱུག་ད་དེ་ནས་ཆར་པ་ཤུགས་ཆེན་པོ་ཅིག་བཏང་ཙང་འདི་ད་ང་ཚོ་ལ་ས་ཆ་འདི་ཀར་ནཱ་ཊ་ཀ་ས་ཆ་ལ་ཡོད་རེད། འདི་ལ་བེད་ཧ་ཅང་གི་ཆར་པ་མང་པོ་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད་རོ། ཆར་པ་ཤུགས་ཆེན་པོ་ཅིག་དང་ལག་པ་ཤུགས་ཆེན་པོ་ཅིག་རྒྱག་སོང་བ་ཡིན་ན་ནང་དེ་ག་དུས་འཇིག་འགྲོ་ཡིན་ན་དང་ག་དུས་འཕྲོ་བརླག་འགྲོ་ཡིན་ན་དང་དཔེ་དཀའ་ལས་ཡོད་རེད་རོ། དེ་རྣམ་པ་ཚོ་གི་གང་ཉན་ཅི་ཉན་གྱི་ག་ནི་ཁོ་རང་ཚོ་ལ་ནི་ཁོ་རང་ནི་རྒྱབ་སྐྱོར་ག་ཚོད་ཉན་ན་གནང་རོགས་བྱེད་ཡིན་རོ། ང་རང་ངོས་ནས་ཁྱེད་རང་ཚོ་ག་ཚོད་རྒྱབ་སྐྱོར་གནང་བ་ནི་ཁོ་ལ་ཕུལ་ཡིན་རོ། ཁྱེད་རང་ཚོ་དེ་དཔེ་ཁོ་རང་རྒྱབ་སྐྱོར་དེ་འདྲ་གནང་ཡོད་ན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རོ། དེ་མེད་པ་ནི་ཁྱེད་རང་ཚོ་ཤེར་དང་སབ་སི་ཀ་རབ་དང་ད་ནི་ང་ཚོ་ཅེ་ནལ་འདི་གང་ཉན་ཅི་ཉན་གྱི་ནི་ཁྱེད་རང་ཚོ་གི་ནི་རྒྱབ་སྐྱོར་ཡག་པོ་གནང་ནས་འདི་ལ་ནི་ཤེར་དང་སབ་སི་ཀ་རབ་ཡག་པོ་གནང་བ་ནི་ཁོ་ལ་ཕན་འགྲོ་གི་རེད། ཁོ་དང་ཁོ་གཅིག་མ་མང་པོ་ཅིག་ལ་ཕན་འགྲོ་གི་རེད། ད་ནི་ང་རང་དམིགས་ཡུལ་ཁོ་རང་དེ་འཇམ་དཔལ་བཤད་སྒྲུབ་གླིང་ཟེར་གོ་དེ་གཞན་མ་ལ་རྒྱབ་སྐྱོར་བྱས་ཏེ་གཙོ་བོ་དེ་ཆགས་བསྡད་རེད་རོ། དེ་ཁྱེད་རང་གི་དེ་སོང་ཙང་བཤད་སྒྲུབ་གླིང་ལ་དེ་དགོན་པ་གི་མཚན་ཅིག་རེད། འཇམ་དཔལ་ལ་དེ་ང་རང་ཚོ་རྗེས་མ་ལ་རོགས་པ་བྱས་རྗེས་མ་ད་ཁོ་ནང་བཞིན་དེ་ནི་གི་ནད་པ་ཉམ་ཐག་དང་སྐྱོ་བོ་དང་དེ་ནི་ལྟ་མཁན་དེ་ནི་མེད་པ་ཡིན་ན་ད་དེ་ལ་ང་ཚོ་གི་ནི་རོགས་པ་བྱེད་ཡ་དེ་རེད་རོ། གཙོ་བོ་གཙོ་བོ། དེ་རྣམ་པ་ཚོ་གི་དེ་ག་ཚོད་ངན་ཨ་ནི་གི་སྐྱོར་དེ་གནང་བ་ཡིན་ན་དེ་ཁོ་ལ་ཕན་འགྲོ་གི་རེད། ཁོ་ནད་ནང་གནས་སྟངས་ནང་ཁྱེད་རང་ཚོ་གཟིགས་ཡ་ཡོད་ག་ནི་སྐྱོ་བོ་རེད་ཟེར། དེ་ཁོ་རང་གི་ནང་ཁོ་རང་གི་བསྡད་ས་གཉིད་ཁུག་ས་ནང་དེ་རེད། ན་དེ་ཁོ་རང་གི་ད་ཐུག་ཁང་ཚོང་ཚོའི་ནང་ན་མི་འདུག་ད་ཁོ་ནི་འདི་རེད། ང་རང་ཚོ་ག་འདྲ་བྱོས་ང་རང་ཚོ་ཧ་གོ་གི་རེད་བ། ཁོ་ནང་འདི་འདྲ་རེད་ད། ད་ལྟ་ཁོ་རང་ད་འདི་ད་ལྟ་སིན་ཊེག་སི་དང་མང་པོ་ཞིག་འདི་འདྲ་བྱས་འདི་འདྲ་བྱས་བཞག་ཡོད་རེད། དེ་ཕྱི་ཐང་མི་གི་རྒྱབ་སྐྱོར་གནང་ནས་བྱེད་སྐྱོར་བྱེད་མ་གཏོགས་ཁོ་རང་གི་རང་ངོས་ནས་འདི་འདྲ་བྱས་ཀྱི་ཡོད་མ་རེད། ཡང་ཁོ་རང་དེ་དགོན་པ་ར་ལ་དེ་ནས་བསྲེགས་བཞག་ཡོད་ར། དེ་ཆ་ཚང་མི་གི་ཁོ་ར་ཁོ་རོགས་པ་བྱེད་སྐབས་རྐྱང་རྐྱང་རྐྱང་རེད་ར། ཁོ་རང་ནང་གནས་སྟངས་ར་བ་ཡང་དེ་ནས་འདུག་རྣམ་པ་ཚོ་གི་ག་ཚོད་ངེས་ངེས་འདི་ཤེར་བཏང་ནས་ཨ་ནི་སབ་སི་ཀ་རབ་ཡག་པོ་གནང་རོགས་བྱེད་ཞུ་ཡོད་ར། ཁོ་ར་རྒྱབ་སྐྱོར་དེ་ནས་གནང་རོགས་བྱེད་ཞུ་ཡོད་ར། རྒྱབ་སྐྱོར་ག་ཚོད་གནང་བ་འདི་ཁྱེད་རང་གིས་ང་ལ་ག་ཚོད་འབྲེལ་བ་གནང་ན་འགྲིག་གི་རེད། ཁོ་ཚང་གི་ངའི་ཅེ་ནལ་ཐོག་ནས་ང་ལ་འབྲེལ་བ་གནང་ཞིང་འགྲིག་གི་རེད་རོ། ད་ལྟ་ངས་ཁ་རང་གི་ཁྱེད་རང་ཚོ་གི་ག་ཚོད་རྒྱབ་སྐྱོར་གནང་བ་དེ་ངས་ཁོ་ལ་ཕུལ་ཡིན། ཁྱེད་རང་ཚོ་ད་ནང་བི་ཌིའོ་བརྒྱབ་ནས་ཁྱེད་རང་ཚོ་ལ་བི་ཌིའོ་བརྒྱབ་ནས་གཙང་མ་གཙང་རྐྱང་བཟོས་ནས་ཕུལ་ཡིན་རོ། ཁོ་ཚོ་རྣམ་པ་ཚོ་ལ་དེ་འདྲས་ཅིག་མ་གཏོགས་དེ་འདྲས་གནས་སྐབས་ཆ་ལ་དེ་འདྲས་མི་ཞུ་ཡ་མི་འདུག་ཨ་ནི་ཁོ་རང་ནང་གི་གནས་སྟངས་ག་འདྲས་འདུག་མ་འདུག་ངས་དེ་འདྲས་བི་ཌིའོ་བརྒྱབ་ནས་ཁྱེད་རང་ཚོ་ལ་ནི་ག་ལེ་ག་ལེ་ཅིག་བསྟན་ཡིན་རོ། ད་ནི་གཞན་ཕན་བཤད་སྒྲུབ་ལ་ནི་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་བྱེད་ཡིན་རོ། ཁོ་དང་ཁོ་རང་ང་ན་དམིགས་ཡུལ་ཁོ་རང་དེ་འདྲས་ཅིག་གྲྭ་པ་ཅིག་འདུག་མི་ལོ་དོ་ལོ་མང་པོ་ཅིག་གོ་ཡིན་ནི་ངའི་དམིགས་ཡུལ་དེ་ག་རེ་ཡིན་ན་མ་འོ་དེ་འདྲས་ཀྱི་ད་ག་ནས་ཀྱི་ནད་པ་དང་ཉམ་ཐག་དེ་འདྲས་ལ་ནི་རོགས་པ་བྱེད་ཀྱི་དམིགས་ཡུལ་གཙོ་བོ་ཡིན་རོ། ཁྱེད་རང་ཚོས་ཁོ་ལ་ག་ཚོད་རྒྱབ་སྐྱོར་གནང་བ་ན་ཁོ་རང་དང་ཁོ་འདྲ་བོ་མང་པོ་ཅིག་ཡོད་རེད། དེ་འདྲས་ན་ང་རང་མང་པོ་དེ་འདྲས་རོགས་པ་དེ་འདྲས་ཅིག་བྱས་ནས་ལེན་ཡིན། ང་རང་ལ་མི་ཚེ་ང་རང་ལ་དེ་འདྲས་ཀྱི་སྦྱིན་བདག་ཆེན་པོ་ལས་དང་དེ་འདྲས་ཀྱི་མི་ཚེ་ཅིག་མེད་རོ། ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་ན་ཁོ་ལ་ཕན་འགྲོ་གི་རེད། མང་པོ་ཅིག་ལ་ཕན་འགྲོ་གི་རེད། མང་པོ་ཅིག་ཞུ་ཡ་མི་འདུག་ཨ་ནི་ཁྱེད་རང་ལ་མ་ཐུབ་ཡོད་མེད་ད་ཞིག་དེ་ལས་ཞུ་ཡ་ཡིན། དེ་ཨ་མ་ཁོ་རང་ཚོ་གི་ནི་ལྷ་ཁང་ལ་བཞག་རོགས། དེ་ཨ་མ་ཁོ་རང་ལ་ག་ཚོད་ཅིག་ཁྱེད་རང་ཚོ་གི་ནི་རོགས་པ་ག་ཚོད་ཅིག་ཉན་ན་ནི་ཁྱེད་རང་གི་གནང་རོགས་བྱེད་ཞུ་ཡིན་རོགས། དེ་འདྲ་རེད་ཤག་རོགས། དེ་ནི་ཁོ་ཚོ་ཁང་པའི་གནས་སྟངས་འདྲ་བོ་ན་ད་ལྟ་འདི་ཁྱེད་རང་མི་དེ་ཚོ་གི་ག་རེ་བྱེད་པ་ན་ཁོ་རང་ཚོ་ནི་སྦྱིན་བདག་འདྲ་བོ་བྱེད་དོ། ཁོ་རང་རང་ཁོ་རང་ལ་མི་སྲིད་ཀྱི་ཁོ་རང་རང་གི་པེ་ཤག་འདྲ་བོ་དེ་འདྲ་ཡོད་མ་རེད། ད་མི་གི་ཁོ་ལ་སྦྱིན་བདག་བྱེད་ཀྱི་ཡོད་རེད་རོགས། དེ་བྱས་ནས་ད་ཁྱེད་རང་ཁང་པའི་གནས་སྟངས་འདྲ་བོ་ནི་ཧ་ཅང་གི་སྐྱོ་བོ་རེད་ད། འདི་དོ། འདི་ཁོ་རང་ཁང་པ་རེད་ད། འདི་དོ། ད་འདི་འདི་ལ་ཆར་པ་དེ་འདྲ་ཤུགས་ཆེན་པོ་དང་དེ་འདྲ་བྱས་པ་ན་ག་རེ་བྱེད་ཀྱི་རེད་ཟེར་ན་ཆ་ཚང་རྦད་ཁོ་རང་ལག་པ་ཁྱེར་འགྲོ་གི་རེད་ས། རོ། དེ་ནི་དཀའ་ངལ་ཁོ་རང་ལ་ངོ་བྱུང་ཚར་དོ། དེ་ཁོ་རང་ནང་ལོགས་དེ་འདྲ་རེད་ད། སྒོ་དང་སྒོ་དང་དེ་འདྲ་རེད། ནང་དེ་འདྲ་ཡོད་རེད་ད། ཁོ་སྙིང་རྗེ་ཤ་ཚ་ཚ། དེ་འདྲ་རེད། དེ་ཕྱི་ཐང་མི་གི་མང་ཆེ་སྦྱིན་པ་སྤྲད་ཀྱི་ཡོད་རེད་རོ། སྙིང་རྗེ། དེ་འདྲ་རེད་ད། ཆ་ཚང་ཨེ་ཁུང་ཐོན་ཚར་དེ། དོ། དེ་ཁོ་རང་གི་སྤུ་རེད་སྙིང་རྗེ་ད། ཟ་ཡ་འཐུང་ཡ་ཐོག་ལ་ཧ་ཅང་གི་དཀའ་ངལ་རོགས་འདུག་རོ། དེ་ནས་རྣམ་པ་ཚོས་ག་ཚོད་ཉན་ན་ཧ་ནི། རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡིན་རོ། དོ། ད་འདི་ག་རེ་ཡོད་རེད། ཆར་པ་ཤུགས་ཆེན་པོ་ཞིག་བཏང་རོགས། ཨ་ནི་རྦད་ཁོ་རང་བཀོག་འགྲོ་གི་འདུག་ལ། ཐེངས་མ་གཉིས་གསུམ་ཙམ་བཀོག་ཚར་རེད་ལ་སྟེ། དོ། ད་ལྟ་ཁོ་ཚོ་འདི་མ་འདི་རེད་བ། དེ་ག་རེ་ཟེར་ན་འདི་ཁོ་རང་གཞན་མ་གི་རྒྱབ་སྐྱོར་རོགས་བྱས་རེད། དེ་འདྲ་བྱས་ནས་འདི་བྱེད་ཀྱི་ཡོད་རེད་བ། ཁོ་རང་ལ་མི་ཚེ་གི་པེ་ཤག་རེད་རེད། འདི་འདྲ་བྱས་མི་འདུག་བ། ད་ཁོ་རང་ཨ་མ་ཕྲུ་གུ་འདི་རེད། མི་ཚེ་ཁོ་རང་འདི་རེད་བསྐྱལ་ནས་བསྡད་དེ་རེད། ཧ་ཅང་གི་སྐྱོ་བོ་རེད། འདི་ཆ་ཚང་ཨེ་ཁུང་ཐོན་འདུག་བ། དངོས་གནས། ཨེ་ག་ཚོད་ཉན་ན་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡིན་རོ།